དེ་ཡང་འདི་གང་འདི་འདྲའི་ཚོ་ཕ་ནི་ཡང་ཆ་ཕི་དེ་ཙམ་པ་ལ་ནི་ཁྱི་འདྲ་པོ་ཤེས་སོང་ན། ཚར་ཡོད་རེད། དཔེ་མང་པོ་ཚར་ཤག་ང་ཚོ་ད་ཟླ་བ་3་གྱི་ནང་ལ་ཡང་བསྐྱར་དེ་ལ་བརྙན་ཐུང་། བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་སྨོན་འདུན་ཞུ་གི་ཡོད། ང་བསྟན་འཛིན་ཡོང་ཡིན། ང་ཚོའི་བཙུན་དགོན་དགེ་ལྡན་ཆོས་གླིང་གི་འདུ་ཁང་འདི་རྒྱ་ཆེན་པོ་བཟོ་གི་ཡོད་རེད། 2024་ནས་ང་ཚོས་འགོ་བཙུགས་ཡོད་རེད། ཡིན་དུས་ད་ལྟ་བཟོ་ནས་བཟོ་བཞིན་པ་རེད། ཡིན་དུས་ག་ཚོད་བཟོ་ཚར་ཡོད་པ་འོ་དེ་ཐོག་ལ་བརྙན་ཐུང་ཅིག་བཟོ་ཡ་ཡིན། ད་དང་པོ་སྟོན། དང་པོ་དེ་ལ་ང་ཚོ་དེ་བཙུན་དགོན་དགེ་ལྡན་ཆོས་གླིང་དེ་ལ་ཨ་ནི་དེ་དང་པོ་ང་ཚོའི་མིང་ཕ་གི་བོད་ཡིག་ཐོག་ནས་བྲིས་ཡོད་རེད། ཨིན་ཇི་ཐོག་ནས་བྲིས་ཡོད་རེད། དེ་ལ་ཨ་ནི་འཁོར་ལོ་དེ་འདྲ་ཞིག་བྲིས་བཞག་ཡོད་རེད། དེ་མ་ཟད་ཨ་ནི་དེ་ནི་ད་དེ་ནི་ཡ་དེ་འདྲ་བཟོས་ཡོད་རེད། གཉིས་སུ་ཡོད་རེད། ཕར་ཕྱོགས་ནས་གཅིག་ཨ་ནི་ཚུར་ཕྱོགས་ནས་གཅིག་ཡོད་རེད། འདི་ག་སོ་དང་པོ་དེ་ཡ་ར་འདུ་ཁང་འོག་འདི་ག་ནས་བཟོས་ཡོད་རེད་ལབ་ན། འདུ་ཁང་འོག་འདི་ག་རེ་འགྱུར་བ་བཏང་ཡོད་རེད་ལབ་ན། ཨ་ནི་འདི་དེ་ལ་སྒེའུ་ཁུང་སྔོན་མ་དེ་འདྲ་ཡོད་མ་རེད། ད་སྒེའུ་ཁུང་དེ་འདྲ་བཟོས་ཡོད་རེད། ད་ནས་བྱས་ནས་ཨ་ནི་འདི་ལྟ་བུ་ཆ་བཞག་ན་ཨ་ནི་ང་ཚོའི་གི་དེ་འདི་དཀོན་གཉེར་བསྡད་ས་རེད་ར། འོ་འདི་ཡང་དཀོན་གཉེར་བསྡད་ས་དེ་ལ་དེ་སྒེའུ་ཁུང་ཆ་ཚང་དེ་འདྲ་བཟོས་ཡོད་རེད། ད་ལྟ་ཆ་ཚང་གི་ཨ་ནི་ག་རེ་ལབ་དགོས་རེད། ཚོན་བཏང་ཚར་ཡོད་མ་རེད། ཡག་པོ་བྱས་ནས་བཟོས་ཚར་ཡོད་མ་རེད། ཨ་ནི་དེ་ནང་ལ་ལྟ་བུ་ཆ་བཞག་པ་ཡིན་ན་ད་ང་ཚོ་དེ་འདུ་ཁང་ད་སྔོན་མ་གི་འདུ་ཁང་དེ་རེད། འདུ་ཁང་ཡིན་དུས་སྐབས་སུ་ཨ་ནི་དེ་འདུ་ཁང་དེ་སྔོན་མ་ང་ཚོ་དེ་ཁ་སང་ཁ་ཉིན་མ་ཨ་ནི་ཚོན་དེ་གསར་པ་བཏང་ཚར་རེད་ར། ཡིན་དུས་སྐབས་སུ་དེ་ནང་ལ་ཨ་ནི་ད་ལྟ་ཚོགས་ཚོགས་དེ་ཟེར་ན། འདི་ནང་ལ་ད་ཚོགས་ཚོགས་དེ་ཟེར་ར། འོ་དེ་ཅིག་ད་ཤ་ཤི་ར། ཨ་ནི་འདི་ལྟ་བུ་ཆ་བཞག་ན་ད་ལྟ་ང་ཚོ་བཟོ་གི་ཡོད་རེད་ད། དེ་ང་ཚོ་གི་ནི་དཀོན་གཉེར་བསྡད་ས་དེ་ཡང་བསྐྱར་ཡག་པོ་བྱས་ནས་བཟོ་གི་ཡོད་རེད། ད་གང་ནས་ཆ་ཚང་གི་ཚོན་གྱི་ནི་བཀོད་བཞག་རེད། ད་ཡང་བསྐྱར་རེ་ནོ་ཝེཊ་བྱེད་ཀྱི་ཡོད་རེད། དེ་མ་ཟད་ཨ་ནི་དེ་ནས་ཡར་ལྟ་བུ་ཆ་བཞག་ན་དེ་ང་ཚོ་གི་ག་རེ་རེད་ལབ་ན་ཨ་ནི་མཆོད་པ་ཁང་རེད། हेलो भैया, क्या कर रहे? पेन बना रहे? ये क्या? Putty. Putty? अच्छा, अच्छा। पुट्टी बनाने का मशीन। अच्छा, अच्छा। དེ་ང་ཚོ་གི་ག་རེ་ལབ་ན་མཆོད་པ་ཁང་རེད། འདི་ཚང་མ་ཆ་ཚང་ཅིག་ཚོན་ཡག་པོ་ཅིག་བཏང་ཡ་རེད། ངོ་མ་ཆེ་བོ་ཆ་བཞག་ན་འདི་ནས་མ་ཆུང་ཆུང་མ་ཞིག་ཡོད་མ་རེད། ད་ག་རེ་གསར་པ་བཟོས་ཡོད་རེད་ཞུ་བ་ཡིན་ན་ད་འདི་རྒྱ་ཆེན་པོ་བཟོས་ཡོད་རེད། ངོ་མ་འདི་ནས་མ་མ་ཞིག་ཡོད་མ་རེད། འདི་ནས་ཡ་སྐྱེམས་ས་ཡོད་ར། ང་ཚོ་གི་འདི་ནས་མ་སྐྱེམས་ས་ཡོད་རེད། འདི་ནས་མ་མ་ཞིག་ཡོད་མ་རེད། འདི་ནས་ཡ་དེ་བར་དུ་ཆེན་པོ་རྒྱ་ཆེན་པོ་བཟོས་ཡོད་རེད་ད། དེ་འདྲས་བྱས་ནས་རྒྱ་ཆེན་པོ་བཟོས་ཡོད་རེད། དེ་ཡག་པོ་བྱས་ནས་ད་ལྟ་ནང་ལ་ནི་རྩི་བཏང་རྒྱུ་རེད། འདི་མ་ཟད་ང་ཚོ་དེ་ལ་ཡང་བསྐྱར་ཁྱད་པར་ག་རེ་ཡོད་རེད་ལབ་ན། ད་དེ་ཆུ་ཀ་ལ་ཨ་ནི་དང་པོ་སྔོན་མ་ལ་ཆུ་ཀ་ལ་ཡོད་མ་རེད། སྔོན་མ་ཡང་འདི་བར་ཚོ་འདི་ནི་མ་མ་ཞིག་ཡོད་མ་རེད། ད་ད་ལོ་དེ་ནི་ཡ་ཆ་ཚང་གི་ཆེན་པོ་རྒྱ་ཆེན་པོ་བཟོས་ཡོད་རེད་ད། འདི་ཆ་ཚང་ལ་ཚོན་དང་བཏང་ཡ་བྱ་བྱ། འདི་ནི་ཡར་འགྲོ་བ་བྱས་ན། ད་ང་ཚོ་གི་དེ་འོ་དེ་འོ་ནི་ཡར་ད་འདི་ག་སུ་དེ་འདྲ་མཐོང་གི་ཡོད་རེད་ད། དེ་སྐྱེམས་ས་དེ་ནི་ཡར་ཅིག་མི་ལས་དེ་ནི་ཡར་ཅིག་ལས་ཡ་ཡོད་རེད། གཉིས་ཡོད་རེད། ད་ང་ཚོ་གི་ཕ་ཡུལ་གཅིག་པ་ཁ་ཤས་ཕེབས་ཤག་དེ་ནས། ཨ་ནི་དེ་ནས་ཡར་འགྲོ་བ་བྱས་ན་ག་ནས་མཐོང་གི་རེད་ལབ་ན། ད་ང་ཚོ་མ་པ་ཨ་མ་དང་ཨ་ཅག་ལགས་ཁ་ཤས་ཕེབས་ཤག་ཨ་ནི་དེ་ལ་དེ་ལ་དེ་དེ་འོ་ནི་ཡ་ག་ནས་མཐོང་གི་རེད་ལབ་ན་ད་ཨ་ནི་དེ་དེ་མཐོང་གི་རེད། དེ་མ་ཚད་ང་ཚོ་གི་དེ་འོ་ནི་ག་རེ་ཟེར་དེ་ཞལ་ལག་ཡང་ཡག་པོ་བྱས་ནས་བཟོས་ཡོད་རེད། དེ་ངོ་མ་རྡོ་དེ་ངོ་མ་ར་ད་ལོ་རྡོ་ཐེ་ཡོད་རེད། ད་དེ་ནས་ཡང་ང་ཚོ་སྐྱེམས་ས་ཟེར་ནས་ཡང་འགྲོ་དགོས་ར། སྐྱེམས་ས་དེ་ནས་ཡང་འགྲོ་དུས་སྐབས་སུ་ད་ང་ཚོ་གི་རྒན་ལགས་རྒན་ལགས་དེ་ཕེབས་ཤག་རྒན་ལགས་ཡོད་རེད། འདི་ནས་ཡང་སྐྱེམས་ས་གཉིས་ཡོད་རེད་ར། དེ་འདི་སྐབས་སུ་དེ་ནས་ཡང་ཡུལ་ལྗོངས་དཔེ་ཡག་པོ་མཐོང་གི་འདུག་དེ་ཆ་ཚང་ཅིག་སྔོན་མ་དེ་དེ་ནི་མ་ཆ་ཚང་ཡོད་མ་རེད། དེ་ཚང་མ་མ་རྒྱ་ཆེན་པོ་བཏང་ཡོད་རེད། རྒན་ལགས་རྒྱ་ཆེན་པོ་ག་ཚོད་བཏང་ཡོད་རེད་དེ་མ་དེ། འདི་ལ་རྒྱ་ཆེར་ཡ་ག་གཉིས་གང་ཆེ་བདུན་ལ་མ་གཉིས་ཆེ། གཉིས་རྒྱ་ཆེ། ད་འོ་ལས་མདའ་ལུག་ཡོད་རེད། འོ་མདོང་རྙིང་པ་དེ་ལས་འདི་གཉིས་གང་མ་གསར་པ་བཟོ་ན། གསར་མ་དེ་མདའ་ལུག་ཡོད་རེད། སི་ཀོ་པུ་ཊི་འདྲ་བོ་བྱས་ན། 4000་རྒྱ་མའི་སྤྱི་མེད་བཞི་ཡོད་རེད། སི་ཀོ་པུ་ཊི་4000་རྒྱ་མའི་སྤྱི་མེད་བཞི། ད་དེ་ནས་ཡ་ཆེན་པོ་རེད། ད་དེ་ནས་དེ་རེད། ད་ང་ཚོ་གི་དེ་ལ་ འདུ་ཁང་གི། འདི་སྒང་ན་དེ་རིང་ནས་འགོ་ཚུགས་ཚད་བཏང་དགོས། དེ་སྒང་དེ་ཚད་བཏང་ཚར་བ་དང་ནི་འདི་གཅིག་པ་དུ་མ་པ་ཡ། ནི་གཉིས་པ་ལ་ཚད་བཏང་། འདི་ཚད་རེ་ཚར་བ་དང་དེ་ནི་ནང་ལོགས་འགྲོ་བར་གོ། ཚད་བཏང་ངེས་གང་ག་འདི་ནེ་པ་ལི་རེད། ནེ་པ་ལི། ནང་ལོགས་ལ་ལས་ཀ་བྱེད་མཁན་ནེ་པ་ལི་གཉིས་ཡོད་རེད། ད་ལྟ་ཚད་བཏང་མཁན་གཉིས་ཡོད་རེད། ཁོ་ཚོ་དེ་ལས་ཀ་ཚར་བ་དང་ཁོ་ཚོ་ཚང་མ་གི་ཚད་བཏང་ཡ་རེད། དེ་བསྟན་པའི་གི་བཞེངས་སྐྲུན་གི་རྒྱ་ཡོད་དེ་དང་ཨ་ནི་བསྟན་པའི་གི་བཞེངས་སྐྲུན་རྒྱ་ཡོད་དེ་ལ་ཁྲི་ཁྲི་ཡོད་རེད། ཁྲི་ཁྲི་ཚང་མ་ཚད་བཏང་མཁན་ཁོ་ཚོ་རེད། ཨ་ནི་དེ་ལ་ཤོ་ལོ་ཀ་གཅིག་ཡོད་རེད། དེ་ད་ཤོ་ལོ་ཀ་དེ་རྟེན་འབྲེལ་སྙིང་པོ། ཨ་ནི་བོད་སྐད་ཐོག་ལ་རྒྱུ་ལ་ཚིག་འདི། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། ཨ་ནི་དེ་རྒྱུ་དེ་ཡི་ཞེས་པའི་སོན། རྒྱུ་ལ་འགོག་པ་གང་ཡོད་པ། ཨ་ནི་རྒན་ཞུགས་ཆེན་པོས་འདི་སྐད་གསུངས་ཟེར་ཡ་དེ་ཚིག་འདི་བོད་སྐད་ཐོག་ལ་ཕར་བསྒྱུར་བ་ཡིན་ན་ཚིག་འདི་རེད། འདི་རྩ་ཆེ་བོ་བྱས་ནས་ཨ་ནི་ང་ཚོ་དགོས་དགོས་དེ་བྲིས་པ་རེད། འདི་ལ་ཡ་ཚད་བཏང་ཡ། འདི་ས་ནི་མ་བཀྲ་ཤིས་རྟགས་བརྒྱད་དེ་རེད། འདི་བུ་མོ། བཀྲ་ཤིས་རྟགས་བརྒྱད། འདི་ལ་སེར་པོ་བཞི་ཁོ་རང་སེར་པོ་འདྲ་བོ་བྱས། འདི་ལ་འཇའ་གཉིས་ལེན་པ་རེད། ཚད་བཏང་སྟངས་འདྲ་བོ་དེ་འདི་ནི་འདི་ས་ནི་མ་བཀྲ་ཤིས་རྟགས་བརྒྱད་དེ་ལེན་པ་རེད། དེ་ནི་མང་པོ་ཨ་ནི་ཁྲ་ཁྲ་མ་བཟོ་དགོས། མང་པོ་ན། ད་དེ་ནང་ལ་འགྲོ་དགོས་ར་ང་ཚོ་ད་ནང་ལ། འདི་གོང་ནས་དེ་ད་འདི་འདྲ་གཅིག་ཟེར་ཕ་ཤི་ཚ་ཚ་སོང་པ་ར། དེ་ཚ་སོང་ནས་དེ་ནི་འདི་ཁ་ཚང་མ་ལ་ཤིང་བཞག་ཡོད། ཤིང་འདི་ཚང་མ། ཤིང་། ཨ་ལེ། ང་ཚོའི་འདུ་ཁང་ནང་འདྲ་བོ་ཆ་ཆ་འདི་རེད། ད། འདི་འོག་ཚང་མ་ལ་ཤིང་ཡ་རེད། ལ་གི། འདི་འོག་ཚང་མ་ལ་ཤིང་། ཤིང་ཨ་ལེ། ཤིང་འདི་ཚང་མ་ལ། དེ་ཆ་ཚང་ཤིང་གི། ཨ་ལེ་དེ་ཆ་ཚང་ཤིང་གི་རེད། ཤིང་གང་ལ་ཁོ་རང་རྡོ་ཚིག་ཡོད་རེད། རྡོ་ཤིང་དེ་དག་དབྱིན་ཇི་གཅིག་ཟེར་ཚིག་འབུ་གི་རེད། དེ་ཚོ་རེད། ཤིང་གང་ལ་རྡོ་དེ་ཡོད་རེད། རྡོ་དེ་རྒྱག་པ་ཡིན་ན་ཤིང་ནང་ལོགས་ལ་གཞི་མ་ཆུ་དེ་མ་འགྲོ་གི་རེད། དེ་ཆེ་ཆེ་བ་བྱས་ནས་ཁོ་ཚིག་འབུ་གཅིག་རེད། ཆེ་བ། ལ་སྒོ་དེ་ཚོ་ད་འདི་རུ་གཅིག་ལས་གི་རེད། མ་དེ་རིང་ལ་སྔོན་ལ་འགྲོ་པ་ལས་གི་རེད། ལ་སྒོ་འདི་མཐོན་པོ་ཡོད། ཕར་ཚུར་རྒྱ་ཆེ་ཆེ་ཕུ་ཊི་8། ཡར་མར་ཕུ་ཊི་7ཡོད་རེད། རྒྱ་ཆེན་པོ་རེད། འདི་ལ་བྱས་ན་སྒེའུ་ཁུང་གཅིག་གཅིག་གཉིས་གསུམ་བཞི་འདུག་ར། འདི་ཚང་ད་ཐང་བཟོ་གི་རེད་ད། ཤིང་ཡོད་རེད། ཨ་ནི་འདི་ཤིང་དེ་གོང་ནས་འདི་སྤྲད་དེ་ང་ཚོ་ཕ་ཡུལ་ལ་འདི་རིགས་ཚོ་སྤྲད་གི་རེད། འདི་ནང་ལ་པིང་དཀར་པོ་དེ་བྱས། འདི་ནི་འདི་བག་ཆགས། འདི་བྱས་ནས་འདི་གཉིས་འདི་འདྲ་བྱས། འདི་འདྲ་བྱས། ཐུན་མོང་མ་ཡིན་པ་འདྲ་བོ་ཞིག་ད་ཡག་པོ་འཁྲབ་པ་རེད། དེ་མ་སྟེ་རི་ཙམ་པ་ལ་མི་སྟེ་སྟེ་ཡ་དེ་ལ་ཁ་ཏི་སྟེ་གི་ཡོད་རེད། དེ་འདྲ་བོ། དེ་སྟེ་ཡ་དེ་འདི་གང་འདི་རིགས་ཚོ་ཕར་བཞག་གོ། དེ་རེད་ཅིང་ད་དུང་དེ་ཡང་ཐུན་མོང་མ་ཡིན་པ་ཡོད། ཨ་ལེ་ལེ། ཨ་ནི་འདི་པར་རོ་ཚང་མ་ལ་ཤིང་འདི་གོ། ཤིང་འདི་ལི་ཤིང་འདི་པར་རོ་དེ་ལ་ཨ་ནི་པིང་དཀར་པོ་དེ་ལ་ཨ་ནི་འཁྲབ་པ་དཔེ་ཡག་པོ་ཆགས། ཨ་ལེ། ད་དཔེ་ནི་གཅིག་འཕྲོ་བརླག་འདྲ་བོ་ཞིག་འགྲོ་གི་ཡིན་ན་འདི་ཟེར་ན་འགྲིག་གི་མ་རེད། རང་ཉིད་གཅིག་གཅིག་གང་གཅིག་མ་ལྷད་དེ། དེ་འདྲ་བོ། ད་དེ་ཚང་མ་ཤིང་འདིང་ཡ་རེད། ཡག་པོ་འདུག་ད་འདི་བསྟན་པའི་སྐུ་བཞེངས་ཁྲི་རེད། བཞེངས་ཁྲི། ད་ཁོང་ཚོ་འདི་འཕྲོ་གཅིག་ཟེར་མ་ཐུབ་ལས་ཀ་ཡོད། ལས་ཀ་དཀའ་ཤོས་འདྲ་བོ་དེ་གང་དེ་རེད། གང་དེ་ཚར། ཨ་ལེ། ད་ང་ཚོ་འདི་ཆེ་ཤོས་དེ། ཆེ་ཤོས་དེ་ཕར་ཕྱོགས་མཐའ་ནས་འདས་པ་རེད། ཆེ་ཆུང་ཆ་ཚང་རེད་དེ། རིང་པོ་འདུག་ར་གི། ཆེ་ཆུང་ཆེན་པོ་ཡོད། ཆེན་པོ་འདུག་ཆེ་ཆུང་ང་འདི་ལ། འདི་ལ་བཀའ་འགྱུར་བསྟན་འགྱུར་གླིང་ས་གཅིག་ལས་རེད། ཕར་ཕྱོགས་ནས་དེ་ལ་བཀའ་འགྱུར་བསྟན་འགྱུར་གླིང་ས་གཅིག་ལས་རེད། དེ་ནས་འདི་ལ་རྗེ་ཡེ་ཤེས་སོགས་སྐུ་གཅིག་རྗེ་ཡེ་ཤེས་སོགས་སྐུ། འདི་ལ་བསྟན་པ། ཨ་ལེ། ཨ་ནི་ཕར་ཕྱོགས་ཟངས་དེ་ལ་སྒྲོལ་མ་21། ཨ་ནི་དེའི་དཀྱིལ་མ་དེ་ལ་རྣལ་འབྱོར་མའི་སྐུ་ཆེན་པོ་ཞིག་ཡོད། ཨ་ལེ། དེའི་ཕར་ཕྱོགས་དེ་ལ་ཤིང་གླང་རྡོ་རྗེ་སྐུ་གཅིག་ཡོད། ཨ་ནི་བཀའ་འགྱུར་དེ་ནི་དང་། དེ་འདི་ལ་ཡང་སྒོ་དེ་ཚ་དེ་དག་གང་ལས་ཡོད། གང་ལ་ཡོད། དེ་ནི་འདི་ནི་བར་ལ་ཡང་ཨ་ནི་མ་བཟོ་རེད། ལྟ་ལ་ལུ་ས་སྒོ་ སྒོ་རྒྱབ་པའི་དེ་ར་གི་ལ་སྒོ་ཡ་ཡ། སྒོ་རྒྱབ་པའི་དེ་ལ་ཐུན་མོང་མ་ཡིན་པ་དེ་འདྲ་འདྲ་བོ། ཤིང་། འདི་ལ་འདི་འདྲའི་འདྲ་བོ་ཡོད། ཤིང་འདི་གི་འདི་ སི་མེ་ཊི་དེ་མཐོང་ཡ་ཡོད་མ་རེད། ང་ཚོ་འདི་རེད་བྱ་དགོས། འདི་རེད་བྱ་ཚེ་འདིར་ཏོག་ཙམ་ཚིག་འབུད་པ་ཡིན་ན། འདི་ནས་ཕར་སང་ཉིན་ཡང་ཆ་ཕུད་དུས་ཙམ་པ་ལ་ནི་ཕྱི་དྲག་པོ་བཤད་སོང་ན་མར་ཡོང་ལུགས་འགྲོ་གི་མ་རེད། དེ་བྱས་ནས་འདི་ཚིག་རིང་རུ་བཏང་ཡོད། ཨ་ལེ་ཨ་ལེ། ད་ལྟ་རིང་རུ་བཏང་ཡ་དེ་ལ་ཨིན་ཅི་3་ཡོང་། ཨིན་ཅི་3། ཨ་ལེ། དེ་རིང་ཙང་ང་ཚོ་ཤིང་དེ་སང་ཉིན་འདི་ནས་ཕར་ཤིང་དེ་ཨིན་ཅི་2་བྱས། ཨ་ནི་ཨིན་ཅི་1་ཚིག་འབུད་གི་རེད། དེ་འབུད་དུས་ཙམ་པ་ལ་ཨ་ནི་ཡང་ཆ་བཤང་དུས་ཙམ་པ་ལ་ཨ་ནི་འདི་དེ་བཤད་པ་ཡིན་ན་ཚིག་དེ་མར་ནང་ལོགས་འགྲོ་གི་རེད། དེ་འདི་ཚང་མ་ལ་ཁོ་ཡོད། ཨ་ནི་ནང་ལོགས་ལ་ཚལ་དཀར་པོ་བཏང་ཡོད་མ་རེད། པད་སུ་བཞག་ཚར། ཨ་ལེ། པད་སུ་བཞག་དུས་ཅ་ལག་ག་རེ་བླུགས་པ་ཡིན་ན་ཕ་ལང་གི་གཙང་མ་ཡོད་མ་རེད། སྨུག་པ་རྒྱག་གི་མ་རེད། སྨུག་པ་རྒྱག་གི་མ་རེད། དེ་བྱས་པ་བྱས་ནས་ཚང་མ་ལ་པད་སུ་བསྟན། ཨ་ལེ། ཡ། དེ་ལ་སྒོ་གཅིག་ཡོད་རེད། དེ་སྒོ་གཅིག་ཐོག་དང་པོ་ང་ཚོ་ཡར་ལངས་དུས་ཙམ་པ་ལ་སྒོ་འདི་དང་མ་གི་དེ་གཉིས་མ་གཏོགས་འཆར་གཞི་འདྲ་བོ་ཡོད་མ་རེད། ཡིན་ན་ཡང་ཁྲི་ཀ་ཏ་རེ་དང་ཆུ་ཆེན་ཞིག་ངས་གཉིས་ཀ་གི་སྒོ་གསུམ་མེད་ན་ཡོང་གི་མ་རེད། གང་ཡིན་ཟེར་ན་ཨ་ནི་སུམ་བརྒྱ་50་ཙམ་ཞིག་ཤོང་ས་ཞིག་ལ་ཨ་ནི་བདེ་འཇགས་ཀྱི་ཐད་ཆེད་དུ་ངེས་པར་དུ་སྒོ་གསུམ་དགོས་རེད་ཟེར། ཨ་ནི་ད་ཡིན་དེ་ཡིན་ཧོན་མ་རྒྱ་ཟེར་ན་ཅི་ལབ་ཀྱི་འདུག་ད་དེ་ངས་ཤ་ར་དབྱིན་ཇི་དེ་ཤེས་མ་སོང་། ཡིན་ན་བདེ་འཇགས་ཀྱི་ཆེད་དུ་ཨ་ནི་ངེས་པར་དུ་སྒོ་གསུམ་དགོས་ཀྱི་རེད་ཟེར། དེ་བྱས་ན་སྒོ་གསུམ་བཞག་ཡོད་རེད། ད་འདི་སྒོ་དེ་ཚོ་ཨ་ནི་རྒན་པ་དེ་ཚོ་ཚོགས་ཀྱི་རེད། ཕར་ཚུར་ཕེབས་བདེ་བོ། ཨ་ནི་བླ་མ་འདི་རིགས་ང་ཚོ་རྩ་ཆེན་པོ་རེད། དེ་ནི་ཕེབས་པ་ཡིན་ན་ཨ་ནི་ཕར་གཟིམ་ཆུང་ནང་ལ་ཕེབས་བདེ་བོ་དེ་རིགས་ཀྱི་ཆེ་བ་འདུག་སྒོ་ཡག་པོ། ཨོ་དེ་ནི་འདྲ་པོ་རེད། ད་དུང་ཆེན་པོ་བཟོ་ཡི་འདུག་ད་འདི་ནང་ལ་ཤིང་བཏིང་ཡ་དེ་བདུན་ཕྲག་གཅིག་ཙམ་ཕལ་ཆེར་ཚར་ས་རེད་སོང་། བདུན་ཕྲག་གཅིག་མ་བཏིང་ཡ་དེ། ཨ་ལེ། དེ་ནས་དེའི་རྗེས་ལ་བདུན་ལ་བཞག་ཡ་དེ། དེ་ནས་ཀ་བ་ཚང་མ་ལ་ཡ། ཤིང་དེ་འདི་རེད། ཀ་བ་ལ་ཤིང་འདི་རེད་ཟེར་བརྒྱབ་པ་ཡིན་ན། ཕལ་ཆེར་ཕུ་ཊི་4་ཙམ་ཡིན། ཨ་ལེ། ཀ་བ་ཚང་མ་ལ་ཤིང་འདི་རེད་ཟེར། ཕུ་ཊི། ཤིང་ཡང་འདི་རེད། ཀ་བ་ག་ཚོད་རེད་རྒན་ལགས་འདི་ལ། བརྒྱད། བརྒྱད། ཨ་ལེ། འོག་ལ་ཀ་བ་བཞི་མ་གཏོགས་ཡོད་མ་རེད། དེ་ཚོ་ད་ད་ལོ་ཡོད་རེད་ཟེར་གི་དེ། འོག་ལ་དང་ནང་ལོགས་ལ་ཀ་བ་བཞི་མ་གཏོགས་ཡོད་མ་རེད། དེ་ལ་ཐོག་ཁ་ལ་ནང་ལོགས་ལ་ཀ་བ་བརྒྱད། ཉི་མ་ལྷག་པོ་རེད། འདིའི་ངོས་དེ་ལ་ང་ཚོ་དཔེ་སྐྲུན་བྱེད་དུས། ཐང་ཀ་ཅིག་བཞག་ཡ་བྱས་དེ་ད་དེ་གྲ་སྒྲིག་བཟོ་ཚར་ཡིན། ད་འདི་ཟངས་ཟངས་ཡོད་རེད། ཟངས་ཟངས་དེ་ལ་ཨ་ནི་ད་ལྟ་ང་ཚོ་འཆར་གཞི་འདྲ་བོ་གཉིས་བསྟན་ཏེ། འཆར་གཞི་དང་པོ་དེ་རེད་ལ་གོང་ས་མཆོག་གི་མཛད་རྣམ་དེ་འཆར་གཞི་ཨ་ལེ། གཅིག་གྲ་སྒྲིག་བྱེད་དེ་འདུག་ཨ་ནི་གལ་སྲིད་དེ་གྲ་སྒྲིག་རེད་མ་སོང་ན་ཨ་ནི་སྒྲོལ་མ་ཉེར་གཅིག་ཅིག་ཨ་ལེ། བཞག་ཡ་འདི། ད་འདི་ངོས་དེ་ལ་ཨ་ནི་དཔེ་སྐྲུན་བྱེད་དུས་བྱས། འདི་ཟངས་ཟངས་དེ་ལ་ཨ་ནི་གོང་ས་མཆོག་གི་མཛད་རྣམ་བྱས་འོང་ན་ཨ་ནི་སྒྲོལ་མ་ཉེར་གཅིག་ད་འདི་གཉིས་གོ་རིམ་ཞིག་བྱས་ཡ། ཨ་ལེ། དེ་ནས་འདིའི་མཐའ་ཚང་མ་དེ་ལ་ཤམ་བུ་ཞིག་ལས་གི་རེད། དྲ་བ་དྲ་ཕྱེད་ཟེར་གི་ར། དྲ་བ་དྲ་ཕྱེད་འདི་གཉིས་སྐོར་ར་བཟོ་ཚང་མ་ལ་བྱ། ཁྱེད་ལ་གང་ལ། གང་ན་ད་ལྟ་དེ་ད་དཀྱིལ་མ་དེ་ལ་རྒྱལ་མཚན་ཞིག་ཡོད། ཨ་ལེ། དེ་མ་གཏོགས་གཞན་ཡོད་མ་རེད། དེ་ནས་སྐད་སྒྲ་དེ་ཕེབས། ད་འདི་ལས་ཀ་དེ་ནི་བདུན་ཕྲག་གཅིག་ལ་སི་མེན་གྱི་བཟོ་ཡ་དེ་བདུན་ཕྲག་གཅིག་ལ་ཚར་འགྲོ་གི་རེད་ཟེར་ཡ། འདི་བྱས་ནས་ཡང་ཟེར་ལ། ཨ་ནི་འདི་བྱས་ནས་ཚོན་བཏང་རེད་ར། དེ་ནས་ཡར་འགྲོ་བ་ཡིན་ན་དེ་ནས་རེད་ཤག་ད། དེ་ནས་ཡར་ཅིག་ཡོད་རེད། ཀེམ་ར་བཟོ་ཡོད་རེད། ད། ཀེམ་ར་བཟོ་ཡོད་ར། དེ་ནས་མར་ད་འདི་ག་སོ་ཕྱི་ལོགས་ནས་ད་འདི་ག་སོ་དེ་ནས་མཐོང་གི་འདུག་ད། འདུ་ཁང་སྒང་ལ་འདྲ་བོ་འགྲོ་བ་ཤོར་བ་ཡིན་ན། ག་འདྲ་ཡོད་རེད་ཞུ་བ་ཡིན་ན། ད་ང་ཚོ་འགྲོ་ནས་ལྟ་དགོས་ར། དང་པོ་ཁ་སང་ཧ་ཡོང་བ་དེ་ནས་ཡང་ང་བརྙན་ཐུང་ཅིག་བཟོས་ཡིན་པ། དེ་འདི་ག་སོ་དེ་བཟོ་ཚར་ཡོད་མ་རེད། ད་ཀེམ་ར་ཆ་ཚང་བཟོ་ཚར་ཡོད་རེད། འདི་ནས་ཡང་། ཅག་ག་རེ་གནང་དེ། ང་དེ་བསང་བཏང་རྒྱུ། དེ་རིང་ང་ཚོ་འདི་ལ་ཡོང་ཁུངས་ཐ་མ་རེད། ང་མཆོད་ཡིན་པ་འོ་དེ་ཅིག་ཨོ། ཅི་ག་ད་རེད་ད། ང་ཚོ་ཁ་ང་ཚང་མ་ཕྱི་ལོགས་ཐོན་ཤག་རེད། ཚོན་ཆ་ཚང་ཚར་གི་བཟོས་ཚར་གི་ར། འདི་རྗེས་ནས་བཟོས་དགོས་ར། ཨ་ནི་ཡག་པོ་བྱས་ནས་མཐོང་གི་རེད། ད་ལྟ་ང་ཚོ་ལས་ཀ་ད་ལྟ་དེ་ག་བསམ་ཚར་ཡོད་རེད། དཔེ་མང་ཚར་ཤག་ང་ཚོ་ད་ཟླ་བ་3་གྱི་ནང་ལ་ཡང་བསྐྱར་དེ་ལ་བརྙན་ཐུང་བཟོ་གི་ཡོད་ར། ཟླ་བ་3་གྱི་སྔོན་ལ་ང་ཚོ་ག་འདི་ག་ཚོད་ཚར་ཡོད་པ་རྣམ་པ་ཚོ་ཚང་མ་གཟིགས་ཡོད་ན་ཧ་གོ་ཡིན་ས་རེད། ད་ལྟ་ང་ཚོ་དེ་ཟླ་བ་3་རྗེས་ལ་ཡང་བསྐྱར་དེ་ག་ཚར་ཡོད་རེད། གང་ལྟར། སྐོར་ར་འགྲོ་བ་ཡིན་ན་དེ་ནས་ཡ་དེ་ནས་རེད་ཤག་སྔ་མ་དེ་ཡོད་མ་རེད། དེ་བཟོ་བཟོ་ཡོད་མ་རེད། སྔ་མ་ཡོད་མ་རེད། དེ་འདྲས་དེ་གསར་པ་བཟོ་ཡོད་རེད། གསར་བཟོ་བྱས་ཡོད་རེད། ད་ད་དེ་ནས་ཡ་ལྟ་ན་ཐོག་ས་གཅིག་གཉིས་རྐང་ལ་ཡ་གོ་འདུ་ཁང་རེད། འོ་དེ་འདུ་ཁང་རེད། འདུ་ཁང་དེ་འདུ་ཁང་རྙིང་པ་དེ་རེད། གང་དེ་འདུ་ཁང་གསར་པ་དེ་རེད། འདི་ག་སོ་ད་ང་ཚོས་ད་དེ་ནས་ཡ་ནག་པོ་ནག་པོ་མཐོང་གི་རེད། འོ་དེ་དེ་ནས་བཟོས་རེད་ད། དེ་ནས་ཡ་ལྟ་ན། དེ་སུ་མཐོང་གི་རེད། དེ་ང་ཚོ་འདུ་ཁང་དེ་སྒང་ལ་དང་པོ་བཟོས་ར། འོ་དེ་ཅི་ཙམ་དེ་ནས་མ་ཆུ་མང་པོ་སླེབས་ནས་ནི་ཚོན་ཚང་མ་ནི་བསྐོར་རེད། དེ་ཡང་བསྐྱར་དེ་ལ་ཡང་བསྐྱར་ཚོན་གསར་པ་བྱོས་རེད། ད་དེ་ཆེན་པོ་དེ་འདྲས་སུ་བཏང་ཡོད། དེ་ག་སུ་བཏང་ཡོད་རེད། ཕར་ཕྱོགས་ནས་ཡང་དེ་ལས་ཆེ་བ་བཏང་ཡོད། ཕར་ཕྱོགས་སའིཌ་གཉིས་ཀ་ཆེན་པོ་དེ་འདྲས་བཟོས་ཡོད་རེད། ད།